ད་དེ་ནས་སྤྱི་དོན་བཞི་པ་དེ་རེད། སྤྱི་དོན་བཞི་པ་དེ། སྤྱི་དོན་བཞི་པ་དེ་ག་རེ་རེད་ཟེར་ན། འདི་བཤད་པའི་དུས་ནམ་ཡིན་པ་གསུངས་པ་དེ་རེད། འདི་བཤད་པའི་དུས་ནམ་ཡིན་པ་གསུངས་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ད་ལྟ་བླ་མ་50་པའི་གཞུང་འདི་བཤད་པའི་དུས་འམ། ད་ཡང་ན་ང་ཚོས་ཅིག་སློབ་སྦྱོང་བྱེད་ཡག་དུས་ཚོད་འདི་ག་དུས་སློབ་སྦྱོང་བྱས་ན་ཨ་ནི་རན་ཤོས་རེད། ག་དུས་སློབ་སྦྱོང་བྱས་ན་འཚམ་ཤོས་རེད་ཟེར་ཅིག་ད་དེའི་དུས་ཚོད་དེའི་སྐོར་གསུང་གི་ཡོད་པ་ཡིན་པ་རེད། དེ་ལ་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་བླ་མ་50་པའི་གསལ་བྱེད་ཀྱི་ནང་ལོགས་ལ་ནས་དུས་ཚོད་མི་འདྲ་གཉིས་བསྟན་གནང་ཡོད། དེ་ཡང་དུས་ཚོད་མི་འདྲ་གཉིས་དེ་ཡང་ད་ག་སེ་ཅིག་འདི་འདྲས་བྱས་ན་ཡག་ག་མེད་འགྲོ། འདི་འདྲས་བྱས་ན་ཡག་ག་མེད་འགྲོ་ཟེར་བྱས་བྱས། དེ་ད་ག་སེ་ང་རང་ཚོ་མི་ཕལ་པ་འདི་འདྲས་ཀྱི་བས་ཅིག་པ་རན་ཤོས་རན་ཚོད་ཙམ་འཚམ་ཚོད་ཙམ་པ་ཅིག་སྐད་ཆ་བཤད་བསྡད་འབྱོར་བ་དེ་འདྲས་མ་ཡིན་པ་བྱས་བྱས། བླ་མ་དང་གྲུབ་ཆེན་གོང་མ་རྣམས་ཀྱི་ཞལ་གྱི་གདམས་པ་ལ་ཡང་ག་འདྲ་ཡོད་རེད་ལབ་པ་ཡིན་ན། རྗེ་འབྲོག་མིའི་བཞེད་པས། འབྲོག་མི་ལོ་ཙཱ་བའི་གི་བཞེད་པ་ལ་ག་རེ་ཡོད་ཟེར་ན། སྟ་གོན་གྱི་ནུབ་མོ་སློབ་མ་ལ་སྐྱབས་འགྲོ་དང་སེམས་བསྐྱེད་བྱས་ནས། སློབ་མ་ལྷག་གནས་རྫོགས་པའི་ནངས་པར་འཆད་པ་ཡིན་ཏེ། དེ་ཡང་འདི་ཉིད་ལས། བསམ་པ་དག་པའི་སློབ་མ་ནི་དཀོན་མཆོག་གསུམ་ལ་སྐྱབས་སོང་ནས། བླ་མའི་མཇུག་ཏུ་རྗེས་སུ་སྦྱིན་པའི་ཁ་ཏོན་བྱ་བར་སྦྱིན་པར་བྱ་ཞེས་བྱས་དེ་ནི་གསུངས་ཏེ་ཡང་ཅི་དེ་ཡིན་པ་རེད། ད་ཅིག་སྟ་གོན་ལ་ཡ་ཅིག་ག་རེ་ཞུ་ཡ་ད། དེ་རིང་འདི་སང་ཉིན་འདྲ་བ་ཅིག་སློབ་མ་ལྷག་པར་གནས་པ་འདྲ་བ་ཅིག་བྱ་ཡ་ཡིན་པ་ཡིན་ན། བྱ་ཡ་ཡིན་པ་ཡིན་ན། ཨ་ནི་དེ་རིང་འདི་ལ་ཡ་ཨ་ནི་ཅིག་སློབ་མ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་སྦྱིན་བྱས། ད་སྐྱབས་འགྲོ་སེམས་བསྐྱེད་སྦྱིན་བྱས་ནས། ཨ་ནི་ག་རེ་ཞུ་རེད། བླ་མ་50་པ་དེ་ཁྲིད་དགོས་རེད། སང་ཉིན་སློབ་མ་ལྷག་པར་གནས་པ་སློབ་མ་སྟ་གོན་བྱ་ཡ་ཡིན་ན། ཨ་ནི་དེ་རིང་འདི་ལ་ཡ་ཨ་ནི་བླ་མ་50་པའི་གཞུང་འདི་འཆད་དགོས་རེད། ད་མདོར་ན་ག་རེ་ཞུ་རེད། ད་ཅིག་འགྲེལ་པ་མ་བཞག་པའི་གོང་ཟེར་མ་རེད་པས། ད་གང་ལྟར་བྱས་ནས་དེ་འདྲའི་གི་ག་རེ་ཞུ་རེད། དཀོན་མཆོག་གསུམ་དང་སེམས་བསྐྱེད་ཀྱི་འགྲེལ་པ་ཙམ་ནི་བཞག་ད་ཡིན་ན་ཡང་ཅིག་སློབ་མ་ལྷག་པར་གནས་པ་ལ་སོགས་པ་ད་དེ་འདྲའི་ཡོད་པའི་གསང་སྔགས་རང་གི་ཅིག་ཐུན་མོང་མ་ཡིན་པའི་འགྲེལ་པ་བཞག་དེ་ཚོ་མ་བཞག་གོང་ལ་ཡ་ཨ་ནི་ཕལ་ཆེར་བླ་མ་50་པའི་གཞུང་དེ་འཆད་དགོས་རེད་གསུང་ཡ་རུ་དེ་འདྲ་ཅིག་མེད་འགྲོ་བསམ་བསམ་རུ་ཞིག་འདུག་ག་ད་དེ་ནས་ནཱ་རོ་པའི་གི་དགོངས་པ་དང་གུང་ཐང་པའི་བཞེད་པས། ད་ནཱ་རོ་པའི་དགོངས་པ་དེ་ད་གུང་ཐང་བའམ་མར་གྱུར་ལོ་ཙཱ་བའི་གི་བཞེད་པ་དང་བྱས་པ་ཡིན་ན། སློབ་དཔོན་དང་སློབ་མ་འབྲེལ་པ་བྱེད་པའི་ཐོག་མ་ཁོ་ན་འདི་འཆད་པ་ཡིན་ཏེ། ཐོག་མ་ཁོ་ན་འདི་འཆད་པ་རེད། འཆད་པ་ཡིན་ཏེ། དེ་ཡང་སློབ་དཔོན་ལ་དབང་བསྐུར་བ་ཆོས་ཞུ་བའི་དུས་སུ། ཁྱོད་ཀྱིས་སོ་སོར་ཐར་པ་བྱང་ཆུབ་སེམས་དཔའི་སྡོམ་པ་ལ་སྔར་བསྙེན་ཅིང་སླར་ཡང་བསྙེན་པར་སྤྲོའམ་ཞེས་དྲིས་ནས། དེ་སྔར་བསྙེན་པ་སླར་ཡང་བསྙེན་པར་སྤྲོའོ་ལབ་པ་ཡིན་ན། ཨ་ནི་བླ་མ་50་པ་བཤད་ལ་ད་ཕན་ཚུན་འབྲེལ་པ་བཏང་ནས། སྔར་མ་བསྙེན་པ་སླར་བསྙེན་པར་སྤྲོ་ལབ་པ་ཡིན་ན། ཨ་ནི་ཕྱིའི་སྐྱབས་འགྲོ་སེམས་བསྐྱེད་འདི་བྱས་ནས་བྱེད་དགོས་རེད། ད་ག་ད་དེའི་དོན་དག་རྡོག་རྡོག་ག་རེ་ཟེར་ན། སློབ་དཔོན་དང་སློབ་མའི་འབྲེལ་བ། བླ་མ་དང་སློབ་མའི་འབྲེལ་བ་ཁོ་རང་པས་མ་བཞག་གོང་ལ་ཡང་ཨ་ནི་འདི་བཤད་དགོས་རེད། ད་དཔེར་ན་ཅིག་སློབ་མ་འདྲ་པོ་ཅིག་ཆོས་ཞུ་ག་ཡོང་པ་ཡིན་ན། བླ་མ་ཅིག་གི་སྐུ་མདུན་ལ་ཡང་ཆོས་ཞུ་ག་ཡོང་པ་ཡིན་ན། ཨ་ནི་ཆོས་ཞུ་ག་ཡོང་དུས་ཙང་ནས་ཨ་ནི་དང་པོ་དེ་ལ་ཡང་ཨ་ནི་ཁྱོད་རང་གིས་ཅིག་སོ་སོ་ཐར་པའི་གི་སྡོམ་པ་དང་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་འདྲའི་ཁྱོད་རང་གིས་ལེན་མྱོང་ཡོད་པས། སྔར་ལེན་མྱོང་ཡོད་དམ་མེད། སྔར་ལེན་མྱོང་མེད་པ་ཡིན་ན། ཨ་ནི། སྔར་ལེན་མྱོང་ཡོད་དམ་མེད། སྔར་ལེན་མྱོང་ཡོད་པ་ཡིན་ན་ད་དུང་ཡང་བསྐྱར་ལེན་སྙིང་བྲོ་འདུག་གས་ཟེར་ཅིག་སྐད་ཆ་དྲི་དགོས་རེད། སྔར་ལེན་ཟིན་པ་སླར་ཡང་ལེན་སྙིང་བྲོ་འདུག་ལབ་པ་ཡིན་ན། ཨ་ནི་དེ་ལ་ཡང་བླ་མ་50་པ་བཤད་དགོས་རེད། ཡང་སྔར་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲ་རྩ་ནས་ལེན་མྱོང་མེད་པ། ག་རེ་ཞུ་ཡ་དེ་ཅིག་ད་རེས་གསར་དུ་ལེན་སྙིང་བྲོ་གི་འདུག་ལབ་པ་ཡིན་ན། དེ་ལ་ཡང་ཨ་ནི་ག་རེ་ཞུ་ཡ། སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་བྱས་ནས་ཨ་ནི་འདི་བཤད་དགོས་རེད། གང་ལྟར་བྱས་ནས། གཙོ་བོ་དེ་སྔར་ཅིག་ཆོས་ཀྱི་འབྲེལ་བ། སྔར་ཁོ་རང་རྩ་བ་ཉིད་ནས་སོ་སོའི་གི་བླ་མ། སློབ་མ་ཅིག་བླ་མ་ཅིག་གི་སྐུ་མདུན་མཇལ་དུས་ཙང་ནས་ཨ་ནི་བླ་མ་དེའི་ག་རེ་ཞུ་སྐུ་མདུན་ནས་ ཁོ་རང་ཆོས་ཞུ་མྱོང་མེད་པ་བྱས། བླ་མ་གཞན་དག་སྐུ་མདུན་ནས་ཆོས་ཞུ་མྱོང་བ་དེ་འདྲས་ཡོང་ཆོག་གི་རེད་པ། འོ་ད་དེ་འདྲས་བྱས་ཡིན་དུས་ཙང་ནས་ད་གལ་སྲིད་ད་སྔར་ཆོས་ཞུས་ཟིན་པ། ཡང་བསྐྱར་ཅིག་ཆོས་ཞུ་སྙིང་བྲོ་གི་འདུག་བླ་མ་ཁྱེད་སྐུ་མདུན་ནས་ཅིག་སྐྱབས་འགྲོ་སྡོམ་པ་ཞུ་སྙིང་བྲོ་གི་འདུག་ཟེར་ཨ་རོ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྙིང་བྲོ་གི་འདུག་ཟེར་ཨ་རོ། དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་ལ་ཡང་བླ་མ་50་པ་བཤད་བྱས་རེད་བ། ཨ་ནི་བླ་མ་དང་སློབ་མའི་གི་འབྲེལ་བ་བཏང་ནས་ཨ་ནི་ང་རང་ཚོ་བླ་མ་དང་སློབ་མ་ཅིག་མཚན་ཉིད་དང་ལྡན་པ་ཡིན་མ་ཡིན་དེ་འདྲ་གི་ག་རེ་རོ་ཅིག་ཕར་བརྟག་དཔྱད་བྱེད་ཡ། ད་ག་ནང་བཞིན་ཡང་ཅིག་བླ་མ་དང་སློབ་མ་དེ་གཉིས་ཅིག་ཁོ་རང་སྔོན་གྱི་ལས་འཕྲོ་ཡོད་མེད་ས་ད་དེ་འདྲའི་བརྟག་ཡ་མེད་འགྲོ། གང་ལྟར་དེ་འདྲའི་བརྟག་དཔྱད་བྱེད་དགོས་རེད། གང་ལྟར་བྱས་ནས་ད་ལྟ་ག་རེ་ཞུ་རེད་ཅིག་བླ་མ་དང་སློབ་མའི་གི་འབྲེལ་བ་དངོས་གནས་དེ་མ་ཚུགས་པའི་གོང་ལ་ཡང་འདི་བཤད་དགོས་རེད། དེ་འདྲའི་རེ་གསུངས་ཡིན་པ་འདྲ། ཕལ་ཆེར་དེ་འདྲའི་རེ་ཅིག་མེད་འགྲོ་བསམ་བསམ་ཞིག་འདུག་